སྤྱི་ལོ་1959ལོར་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་བྱས་རྗེས། བོད་མི་ཁག་ཅིག་མི་མང་འདུ་འཛོམས་སར་ཁྲིད་ཡོང་ནས། ཁོང་ཚོར་ནག་ཉེས་ཀྱི་མིང་སྣ་ཚོགས་བཏགས་ཏེ་ཁ་རྡུང་བཏང་བ་མ་ཟད། སྐབས་རེ་ཉེས་རྡུང་ཚད་མེད་བཏང་སྟེ། མི་རབས་མང་པོ་ཆབ་སྲིད་ཀྱི་ལས་འགུལ་བརྒྱུད་མ་མྱོང་བའི་བོད་མི་ཚོའི་སེམས་ནང་དངངས་སྐྲག་དང་ཡ་མཚན་གྱི་ཚོར་བ་གཉིས་ཅིག་ཅར་དུ་མྱོང་དགོས་བྱུང་ཡོད་པ་མ་ཟད། རིམ་བཞིན་འཐབ་འཛིང་བཏང་ཟེར་བའི་ཐ་སྙད་གསར་པ་དེ་ཁོང་ཚོའི་ཉིན་རེའི་འཚོ་བའི་ནང་གི་མིང་ཚིག་བེད་སྤྱོད་དང་ཐོས་རྒྱུ་མང་ཤོས་ཤིག་ལ་གྱུར་ནས། རྒྱུན་ལྡན་ལྟ་བུ་ཞིག་ཆགས་ཡོད་པ་རེད། ཡིན་ན་ཡང་1959ལོ་ནས་འཐབ་འཛིང་ཚོགས་འདུའི་གནས་ཚུལ་ཐེངས་མང་མཐོང་མྱོང་ཡོད་པའི་མི་ཚོ་ཡང་། རིག་གནས་གསར་བརྗེའི་སྐབས་འཐབ་འཛིང་ཚོགས་འདུའི་རྒྱ་ཁྱོན་དང་། འཐབ་འཛིང་གཏོང་ཡུལ་མི་ཚོར་སྡུག་སྦྱོང་མནར་གཅོད་ཀྱི་ཐབས་ལམ་འདྲ་མིན་སྣ་ཚོགས་མཐོང་བའི་སྐབས། ཡིད་ལ་སྔར་བཞིན་འཇིགས་སྣང་དང་དངངས་སྐྲག་ཚད་མེད་སྐྱེ་གི་ཡོད་པ་རེད། བོད་ནང་རིག་གནས་གསར་བརྗེ་ཟེར་བའི་ལས་འགུལ་དེ་དངོས་སུ་མ་ཚུགས་གོང་གི་1965ལོར། རྒྱ་ནག་གཞུང་གིས་བོད་དུ་སློབ་གསོ་ཆེན་མོ་གསུམ་གྱི་ལས་འགུལ་ཟེར་བ་དེ་སྤེལ་ཡོད་པ་དང་། ལས་འགུལ་དེའི་ནང་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་བོད་མི་ཚོས་མཚན་སྨད་བཀུར་སྟི་ཞུ་བཅུག་པ་དང་། གཞན་ཡང་དེ་སྔོན་རྒྱ་ནག་གཞུང་གིས་བོད་ལ་དབང་བསྒྱུར་མ་བྱས་གོང་གི་མི་ཚང་སོ་སོའི་དཔལ་འབྱོར་དང་སྤྱི་ཚོགས་ཀྱི་གནས་སྟངས་གཞིར་བཟུང་བྱས་ཏེ། མི་ཚང་ཚང་མར་རིམ་པ་མི་འདྲ་བའི་གྲལ་རིམ་ཟེར་བ་ཞིག་དབྱེ་སྟེ། མི་ཚང་མར་ཆབ་སྲིད་ཀྱི་གནས་བབ་རེ་རེ་བཟོས་ཡོད་པ་རེད། ལྷུན་གྲུབ་བསྟན་འཕེལ་ལགས་ནི་སྐབས་དེར་མའོ་ཙེ་ཏུང་གི་གསུང་རྩོམ་ཟེར་བ་སློབ་སྦྱོང་བྱེད་མཁན་གྱི་སྔོན་ཐོན་པ་ཞིག་ཡིན་ཅིང་། ཁོང་གིས། སློབ་གསོ་དེ་ཚར་མ་ཚར་གོང་ནས་ཨ་ནི་སྙིང་སྟོབས་འཐབ་རྩོད་ལས་འགུལ་སྤེལ་སོང་། ཨ་ནི་ང་ཚོ་ས་ཁུལ་སོ་སོ་སོའི་ནང་ལོགས་ལ་ཡ། ཨུ་ཡོན་ལྷན་ཁང་སོ་སོའི་གྲངས་ཀ་གྲངས་ཐོ་ཡར་ལེན་ནས། ད་དེའི་ནང་ལོགས་ལ་ཡ་དཔེར་ན་དོགས་པ་ཡོད་པའི་མི་ག་ཚད་ག་ཚད་ཡོད་རེད། གྲལ་རིམ་ཨ་ནི་གཏན་འཁེལ་བྱས་ཤག་དེ་སྤྱི་ཚོགས་སློབ་གསོ་ཟེར་དེ་ཁོའི་ནང་གྲལ་རིམ་གཏན་འཁེལ་བྱས་ཤག་ཨ་ནི་འོ་དེའི་ནང་ནས་ད་སྔོན་མ་གི་ང་ཚོ་བོད་ས་གནས་སྲིད་གཞུང་གི་ལས་ཀ་བྱེད་མཁན་གྱི་ཨ་ནི་མཐོ་རིམ་མི་སྣ་ཚོ་རེད། འོ་དེ་བཞིན་གྱི་བླ་མ་རེད། ཨ་ནི་མཁན་པོ་རེད། ད་དེ་འདྲའི་གྲས་ཀ་མང་ཆེ་ཅིག་ལ་ཡ། ཨ་ནི་ཐོག་མར་དང་པོ་དེ་ཡིན་ན་ག་རེ་ཟེར་ན། ས་ཁུལ་ནང་ལོགས་ལ་མི་དམངས་མང་ཚོགས་ཀྱིས་འཐབ་རྩོད་བྱས། བོད་པའི་ཁ་རྒྱུན་གཏམ་དཔེ་ལྟར། ལེགས་པའི་བྱ་བར་བསླབ་དགོས་ཀྱང་། ངན་པའི་བྱ་བ་ལས་ཀྱིས་ཤེས་ཟེར་བ་ལྟར། མི་ཐོག་མང་པོའི་རིང་མི་གཞན་གྱིས་འགྲོ་མི་མྱོང་བའི་ཐབས་ལམ་གསར་པ་ཞིག་འཚལ་ནས། ལས་ཀ་གསར་པ་ཞིག་བྱེད་རྒྱུའི་གོམས་གཤིས་ཀྱི་དྲི་མ་ཙམ་ཡང་མེད་པའི་མི་འགའ་ཞིག་འཐབ་འཛིང་གི་ལས་འགུལ་དེ་ཚོའི་ནང་གློ་བུར་དུ་བསམ་རྒྱུ་དྲན་རྒྱུ་མང་བའི་གསར་གཏོད་ཅན་དུ་གྱུར་ནས། འཐབ་འཛིང་སྐབས་མི་ལ་སྡུག་པོ་གཏོང་རྒྱུའི་རྣམ་པ་དང་ཐབས་ཤེས་གཅིག་ལས་གཅིག་ཟབ་པ་དང་། མནར་བའི་གདུག་རྩུབ་གཅིག་ལས་གཅིག་ཆེ་བར་གྱུར་ཡོད་པ་རེད། དེ་ཡང་ལྷུན་གྲུབ་བསྟན་འཕེལ་ལགས་ཀྱིས། མང་ཚོགས་ཀྱིས་འཐབ་རྩོད་བྱེད་པའི་སྐབས་ལ་ཆ་བཞག་ན་ལག་པ་བསྡམ་གྱི་རེད། ཡང་ཁ་ཤས་ལག་པ་མ་བསྡམས་པ་བྱས་ལག་པ་གཉིས་རྦད་དེ་མར་གློད་ནས་སྒུར་སྒུར་བྱས་བྱས་བཞག་བྱས་ལག་པ་གཉིས་མར་གློད་ནས། རྒྱུན་དུ་པད་མོ་དེ་བཞག་གང་འཆང་ས་མེད་པ་བྱས། ག་རེ་ཁོ་ཡོན་ཚོད་ཚོད་མ་ཟིན་གྱི་རིལ་འདུག་ར། རིལ་བའི་སྒང་ན་གདོང་རྒྱག་གཞུས། ཨ་ནི་མགོ་ལ་ཤོག་གུ་ཞྭ་མོ་རིང་པོ་ཞིག་བཀུག་བྱས་བྱས། དེའི་དེ་ལ་ཡ་ཡིན་ན་ག་རེ་ཟེར་ན། ང་ལྷ་འདྲེ་གདོན་བགེགས་ཡིན་ཟེར་ཡི་གེ་བྲིས། སྐེ་ལ་སྒོ་བྱང་ཆེན་པོ་ཅིག་སྒོ་བྱང་དེ་ཚོ་ཡིན་ན་གཞུག་གུ་ཞེ་དྲག་སྡུག་ཅག་བཟོས་ཡོད་རེད། ག་རེ་ཟེར་ན་པང་ལེབ་ལྗིད་པོ་དེ་འདྲའི་སྟེང་ལ་ཡ་ཨ་ནི་ལྷ་འདྲེ་གདོན་བགེགས་ཡིན་ཟེར་ཡི་གེ་དེ་བྲིས་བྱས་ཤོག་གུ་དེ་སྦྱར། ཨ་ནི་ལྕགས་སྐུད་ཕར་པོ་དེ་འདྲ་བཏང་བྱས་སྐེ་ལ་གཡོགས་ནས། ཨ་ནི་བར་སྐོར་ཁྲོམ་སྐོར་ལ་ཡ་ཨ་ནི་བར་སྐོར་སྐོར་ར་རྒྱག་ཁྲིད། བར་སྐོར་གྱི་ས་ཚུགས་ག་ས་ག་ལ་ཡ་དཔེར་ན་རབ་ཆ་བཞག་ན་ང་ཚོ་བར་སྐོར་ཕྱོགས་བཞི་རབ་ཆ་བཞག་ན་ཕྱོགས་བཞི་ན་རེ་རེ་བཀག་བྱས་དེ་རུག་རུག་བཟོས་ནས། འདིའི་འཁྲིས་ལ་ང་ལྷ་འདྲེ་གདོན་བགེགས་ཡིན། ངས་མི་མང་ལ་བཤུ་གཞོག་བཏང་ཡིན་ཟེར་བ་དེ་འདྲ་བཤད་བཅུག་སྐབས་དེར་ལྷ་ས་རུ་བཞི་ལ་རྔ་དུང་འབུད་འགྲོ་ནས་མི་མང་པོ་ཁྲོམ་སྐོར་ལ་ཁྲིད་འགྲོ་བའི་གནས་ཚུལ་རྟག་ཏུ་མཐོང་རྒྱུ་ཡོད་པ་དང་། ལས་འགུལ་ནང་ཞུགས་མཁན་ཧུར་བརྩོན་ཅན་ཚོས་ཁྲོམ་སྐོར་ལ་ཁྲིད་རྒྱུའི་མི་དེ་ཚོའི་གདོང་ལ་གང་བྱུང་གི་རི་མོ་བྲིས་པ་དང་། གྱོན་ཆས་ཡ་མ་ཟུང་འདྲ་མིན་སྣ་ཚོགས་གཡོགས་ཏེ། ཁོང་ཚོར་མི་སྤྱོད་ལས་འདས་པའི་ཐུབ་ཚོད་དང་དམའ་འབེབས་སྡུག་སྦྱོང་ཚད་མེད་བཏང་ཡོད། འཇམ་དཔལ་ཕུན་ཚོགས་ལགས་ནི་དེའི་སྐབས་གྲོང་ཁྱེར་ལྷ་སའི་ནང་གི་སློབ་གྲྭ་ཆུང་བ་ཞིག་གི་དགེ་རྒན་ཡིན་ཅིང་། ཁོང་གི་སློབ་གྲྭའི་མདུན་ཐང་ནི་འཐབ་འཛིང་བཏང་ས་དང་ཁྲོམ་སྐོར་ཁྲིད་སའི་ས་ཆ་གཙོ་བོ་གྲས་ཤིག་ཡིན་པ་རེད། དཔེར་ན་ཆ་བཞག་ན་ད། དེའི་སྐབས་དེ་ང་རང་དངོས་སུ་མཐོང་ཡག་དེ་དཔེར་ན་ད་དེ་འདྲའི་ཁ་སར་བས་བར་ན་ཤོག་ལ་ཡ་ཆ་བཞག་པ་ཡིན་ན། དེའི་སྐབས་དེ་ཡ་ནི་ར་བ་ལྗང་ངོས་པ་རྡོ་རྗེ་དངོས་གྲུབ་ལགས་བར་ན་ཤོག་ས་ཁུལ་གྱི་དམར་བཙུགས་མ་དང་ད་དེ་འདྲའི་ཁ་ཅིག་ནང་ལ་ཡ་ཕྱིན། དེ་ནས་ཁོང་ཚོའི་ནི་ནང་ལ་ཡ་ཕ་གིའི་སྔོག་བཤེར་བརྒྱབ། སྔོག་བཤེར་བརྒྱབ་ཚར་ནས་ནི་ད་ཡིན་ན་ནས་དེ་སྔོན་ད་ཁོང་ཚོ་ནི། ངན་མ་སྐུ་དྲག་ཡིན་ཙམ་པ་འདི་ནང་ལ་ནི་ཅ་ལག་ཡིན་ད་ཅིག་ངན་མ་ཅིག་དུག་ལོག་རབ་དེ་འདྲ་ད་ཅིག་ད་མ་དེ་མང་པོ་ཅིག་དོན་སོང་ཡང་དེ་འདྲ་དོན་ཙམ་ད་ཚོ་ཨ་ནི་ད་ལྕང་བའི་བ་གཡོག་ཨ་ནི་ད་ལྕང་བའི་སྐྱེ་དམན་ལ་ཡིན་ནའི་ལས་ཨ་ནི་ཅིག་དགའ་མོ་ངང་མོ་དེ་འདྲ་ཞུ། ཨ་ནི་སྐབས་དེ་ཡ་འཇམ་རྡོར་གླིང་མཚན་ཞབས་ཡིན་ལ་ཡོད་མཚན་ཞབས་ལ་ཡ་ཅིག་འོ་ཅན་གྱི་ཨ་ནི་ཅིག་དགའ་མོ་སོགས་དེ་འདྲ་གཡོག་ཨ་ནི་དེ་ན་ནི་དེ་སྐབས་དེ་ཡ་ཨ་ནི་དེ་ག་རེ། རྡོ་རྗེ་རྒྱ་གྲམ་དེ་འདྲས་ཅིག་དེ་གཡུ་འབྲུག་རྒྱབ་ཡག་དེ་འདྲས་ཅིག་བཏོན་སོང་། འོ་འདི་ད་ཨ་ནི་འཛམ་གླིང་གི་དར་ཆ་ཉར་ཤག་ཟེར་བྱས་ནི་དེ་ཨ་ནི་བཀུག་བྱས་ད་ཀྲུང་གོ་ཚོ་དེ་འདྲས་ཨ་ནི་འདི་ཁྲིད་སོང་ཨ། འཐབ་འཛིང་གི་ལས་འགུལ་དེའི་ནང་ཧུར་བརྩོན་གྱིས་ཞུགས་མཁན་མང་ཆེ་བ་ཞིག་ནི་རྒྱ་ནག་གུང་ཁྲན་ཏང་ལ་རྨོངས་དད་དང་། ཡང་ན་ལས་འགུལ་དེ་བརྒྱུད་རང་ཉིད་ཀྱི་ཆབ་སྲིད་ཁེ་ཕན་བསྒྲུབ་རྒྱུའི་རེ་བ་བྱེད་མཁན་ཡིན་ཞིང་། གང་ལྟར་མི་དེ་ཚོས་སྙིང་རྗེ་དང་ལས་འབྲས་ཀྱི་རྣམ་གཞག་མདོར་ན་མིའི་འདུ་ཤེས་སོགས་ཡོངས་སུ་དོར་ནས་རང་ཉིད་ཀྱི་ཆབ་སྲིད་དམིགས་ཡུལ་བསྒྲུབ་རྒྱུའི་ཆེད། ལས་འགུལ་དེའི་ནང་ཞུགས་ཏེ་ངོ་ཚ་ཁྲེལ་མེད་ཀྱི་སྒོ་ནས་མི་གཞན་ལ་སྡུག་གཅོད་མནར་གཅོད་བཏང་ཡོད། ཡང་ལས་འགུལ་དེའི་ནང་ཞུགས་མཁན་གྱི་མི་འགའ་ཞིག་ནི་ལས་འགུལ་དེའི་གོ་སྐབས་བཟུང་ནས་1951་ལོར་རྒྱ་ནག་གཞུང་གིས་བོད་ལ་དྲག་པོའི་དཔུང་འཇུག་བྱས་པ་ནས་བཟུང་རྒྱ་ནག་གཞུང་དང་འབྲེལ་བ་ཉེ་བོ་ཡོད་མཁན་དང་། ལྷག་པར་དུ་1959་ལོར་རྒྱ་ནག་གཞུང་གིས་བོད་ལ་དྲག་གནོན་བྱས་པའི་ཆེད། རྒྱ་ནག་གཞུང་གིས་ཆབ་སྲིད་ཐོག་བེད་སྤྱོད་བཏང་ཡུལ་རྒྱ་མིའི་ཕོགས་གཟན་བོད་ཀྱི་རྒྱལ་གཅེས་ཡར་ཐོན་མི་སྣ་ཟེར་བ་དེ་ཚོ་རིག་གནས་གསར་བརྗེའི་ལས་འགུལ་དེའི་ནང་རྡུང་རྡེག་གཏོང་ཡུལ་ལ་གྱུར་ཡོད་སྟབས། གོ་སྐབས་དེའི་ཐོག་ནས་རང་གི་སེམས་པའི་ནང་གི་ན་ཚ་དེ་འཁྱེར་ནས་རྒྱལ་གཅེས་ཡར་ཐོན་པ་ཟེར་བ་དེ་ཚོར་ངན་ལན་སློག་ཆེད་ལས་འགུལ་དེའི་ནང་ཞུགས་པ་ཡང་བྱུང་ཡོད། དེ་ཡང་ལྷུན་གྲུབ་བསྟན་འཕེལ་ལགས་ཀྱིས། ད་ང་ཕོད་ཨ་ནི་ག་རེ་ཟེར་ན་སྐབས་དེ་དུས་ཙམ་གཟིམ་ཁར་ཕྱིན་གཏོར་ཁར་ཕྱིན་པ་རེད། ཕྱིན་ནས་ང་ཕོད་ལ་ཡ་ཨ་ནི་ང་ཚོ་ཁ་རྩོད་བརྒྱབ་བྱས་སྐད་ཆ་བཤད་བྱས་བྱུང་བ་རེད། བྱུང་བ་རེད་དེ་ཨ་ནི་གཞུག་གུ་མི་མང་གིས་ཅིག་ང་ཕོད་ལ་ཡ་ད་ཅིག་སྐབས་དེ་དུས་ཙམ་པ་ད་ཁོང་ཚན་དེ་ཚོ་ཡོད་དེ་ཉེ་རབས་དེ་འདྲས་ཡིན་དུས་ད་ན་མགྱོགས་པོ་མགྱོགས་པོ་ཨ་ནི་གཞུག་གུ་རྒྱ་མིས་ད་དེ་ཨ་ནི་ཅིག་ག་སོར་སྲུང་སྐྱོབ་བྱས་ཁོང་བྱས་བྱས་མ་རྒྱ་ནག་པེ་ཅིང་ལ་ཡ་ཨ་ནི་མ་ཁྲིད་པ་རེད་མ་གཏོགས་ཅིག་དེ་མིན་ཚང་མ་ལོག་ཟེར་ཡོད་རེད། ད་འཕགས་པ་ལགས་ད་ལྟ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཨུ་ཡོན་ཀྲང་གཞོན་པ་གི་གོ་གནས་ཡོད་རེད་དེ་སྐབས་དེ་དུས་ཙམ་པ་དེ་ཨུ་ཡོན་ཀྲང་གཞོན་པའི་གོ་གནས་ཡོད་མ་རེད། ཆབ་སྲིད་གྲོས་ཚོགས་ཨུ་ཡོན་རེད་བ། དེ་དུས་ཙམ་འཕགས་པ་ལགས་ཨ་ནི་ཁྲིམས་སྒོར་ཁྲིད་པ་རེད། འཐབ་འཛིང་གི་ལས་འགུལ་ཟང་ཟིང་དེའི་ནང་ཚུད་པའི་མི་འགའ་ཞིག་དུས་རྒྱུན་དུ་མི་ཚང་མས་སྤྱི་ཚོགས་ཀྱི་མྱོང་ཚོར་ཟབ་ལ་ཆབ་སྲིད་ཀྱི་འགྱུར་ལྡོག་ནང་གང་ཅིར་མཐོང་རྒྱ་དང་ཐོན་རྒྱ་ཧ་ཅང་ཆེན་པོ་ཡོད་པར་ངོས་འཛིན་བྱེད་ས་ཡིན་རུང་། མི་དེ་རྣམས་ཀྱང་རྒྱ་ནག་གཞུང་གི་རིག་གནས་གསར་བརྗེའི་དྲིལ་བསྒྲགས་ཀྱི་བསླུ་བྲིད་འོག་ཡོངས་སུ་རྨོངས་ཏེ་མི་གཞན་ལ་འཐབ་འཛིང་བཏང་བ་དང་། ཡང་ན་རང་ཉིད་ལ་འཐབ་འཛིང་ཉེས་རྡུང་ཕོག་པའི་སྐབས་ཀླ་ཀློ་དང་གདུག་རྩུབ་ཀྱིས་ཆབ་སྲིད་ལས་འགུལ་དེའི་ངོ་བོ་དངོས་དེར་ངོས་འཛིན་མ་ཐུབ་པར། དེ་ནི་ཡང་དག་པའི་གསར་བརྗེའི་ལས་འགུལ་ཞིག་རེད་བསམ་མཁན་ཡང་མང་པོ་ཡོད་པས། སྐབས་དེར་ལོ་ན་10་ལ་ཡང་མ་སོན་པའི་ཚེ་དབང་བཀྲ་ཤིས་ལགས་ཀྱིས་འཐབ་འཛིང་གཏོང་ཡུལ་གྱི་མི་དེ་རྣམས་ནི་མི་ངན་ཤ་སྟག་ཡིན་པར་ངོས་འཛིན་བྱས་ཡོད་པ་དེ་ནི་ཡ་མཚན་མི་དགོས་པ་ཞིག་ཡིན་པ་རེད། ད་དེ་དུས་ང་ཚོས་བསམ་པ་རེད་བ། ད་དེ་དུས་ཁྲིད་ཡོང་པ་རེད་བ། ད་དེ་ཚོ་དངོས་གནས་རང་ཅིག་ལོག་སྤྱོད་པ་རེད་ཞེས་བསམ་གྱི་ཡོད། དངོས་གནས་ཡིན། ག་རེ་ཟེར་ན་ཅིག་ཡིན་དུས་ཙམ་པ་ལྷ་འདྲེ་དོན་རྐྱེན་ཡིན་སུ་ཁ་ཅིག་ཅིག་གདོང་འདྲེ་གི་མི་ཅིག་དུག་ལོག་སོ་འདི་གཡོག་བྱས་ཅིག་གདོང་ལས་ཅིག་འདྲ་མ་འདྲ་འདི་འོ་ད་དངོས་གནས་རང་དེ་ཚོས་ད་ག་རང་བྱས་པ་རེད་བསམ་སྡུག་ར་ཞེས་བསམ་བསམ་མ་གཏོགས་མི་ཡང་དེ་འདྲས་ཅིག་རྒྱ་མིས་དེ་འདྲས་བྱས་པ་རེད་སྐབས་དེ་དུས་རྩ་བ་ནས་བསམ་གྱི་མེད། ཡིན་ན་ཡང་བརྗོད་མི་དགོས་པ་ཞིག་ལ་ལས་འགུལ་དེའི་ནང་རང་ཉིད་ལ་དཀའ་ངལ་ག་ཚོད་འཕྲད་རུང་། ཉམས་མི་ཆག་པར་ལས་འགུལ་དེའི་ངོ་བོ་གསལ་པོ་མཐོང་སྟེ། ལས་འགུལ་གྱི་གླགས་མ་འཁེལ་བ་དང་། རྒྱ་ནག་གཞུང་གི་དྲིལ་བསྒྲགས་ལ་མགོ་མ་འཁོར་མཁན་གྱི་མི་ཡང་མང་པོ་བྱུང་ཡོད་ལ། ཡང་མི་གཞན་ཁག་ཅིག་གིས་གདུག་རྩུབ་ཆེ་བའི་ལས་འགུལ་དེའི་འོག་དཀའ་སྡུག་བཟོད་བསྲན་མ་ཐུབ་པར། རང་སྲོག་རང་གིས་བཅད་མཁན་ཇི་སྙེད་བྱུང་ཡོད། དེའི་སྐབས་སྤྱི་ཚོགས་ཐོག་རང་ཤི་བརྒྱབ་པའི་གནས་ཚུལ་ཉིན་ལྟར་ཐོས་རྒྱུ་ཡོད་པའི་ནང་ནས། བྱང་ཕྱོགས་གྲོང་གླིང་གསུམ་པའི་ནང་གནས་སྡོད་བྱེད་མཁན་ཁྱིམ་ཚང་ཞིག་གི་ནང་མི་ཆ་ཚང་རང་ཤི་བརྒྱབ་དགོས་བྱུང་བའི་གནས་ཚུལ་ཞིག་ཐོན་ཡོད་པ་དེ་ནི། སྐབས་དེར་ལྷ་ས་རུ་ཞིག་ཧང་སང་བ་དང་ཧོན་འཐོར་དགོས་པའི་གནས་ཚུལ་ཐབས་སྡུག་ཞིག་ཡིན་ཅིང་། ལྷུན་གྲུབ་བསྟན་འཕེལ་ལགས་ནི་ས་ཁུལ་དེ་ནས་ཡིན་པས་ཁོང་གིས། ང་ཚོ་ད་སྔས་མ་སྔགས་པ་རེད་བ། ད་བོད་གཞུང་གི་དངོས་གནས་ཅིག་ཟེར་ར་རེད། ཅིག་ད་རང་བྱུང་གནོད་འཚེ་འགོག་གཉེར་གྱི་སྔགས་པ་བྱས་རྗེས་ལ་སྟོད་པ། གཙང་རལ་ལ་སྟོད་པ་བྱས་རྗེས་ལ་སྟོད་པ་ཡོད་རེད་བ། ལ་སྟོད་པ་གི་སྤུ་གུ་རེད། ཁོ་རང་ག་རེ་ཟེར་ན་ཀྲུང་ཞོ་སློབ་གྲྭའི་དགེ་རྒན་བྱས། ཨ་ནི་ཁོང་མི་སྒེར་ཡ་སློབ་གྲྭའི་ནང་ལོགས་ལ་ཡ་ད་འོ་གནས་ཚུལ་འདི་འདྲ་བྱུང་རྗེས་བྱས་གནས་ཚུལ་མང་པོ་ད་ཁོང་རང་ཅོ་ཅོག་ཅིག་ཡང་འདི་འདྲ་སུ་ཕྱི་རྒྱལ་ལ་ཡ་བྲོས་བྱོལ་ཕྱིན། སྔས་མ་སྤྱོད་འཇུག་ནང་ལས་ཀ་བྱེད་ཀྱི་ཡོད་རེད། སྤུན་ཀྱག་ཅིག་དེ་འདི་བྲོས་བྱོལ་ལ་ཕྱིན་ཡོང་བ་དེའི་གི་ནག་ཉེས་རེད་པ། དེ་དེ་ལ་གཡོག་བྱས་བྱས་ཨ་ནི་ད་ཕྱི་རྒྱལ་གྱི་གསང་ཉུལ་རེད། སོ་པ་རེད། བྱས་བྱས་ཨ་ནི་སྡུག་པོ་ཞེ་དྲག་བཏང་བྱས་ད་ཅིག་ཚོགས་ཆུང་ལ་བསྐོང་དེ་བཞིན་གྱི་ཅིག་སློབ་གྲྭའི་ནང་ལོགས་ལ་ཡ་ཅིག་གུས་བཀུར་རུ་བྱས་བྱས་མང་བ་ཚད་ཤིང་གི་ལས་ཀ་བྱེད་རུ་བཅུག་འདི་འདྲས་བྱས་པ་རེད། ཨ་ནི་འོ་དེ་ཁོ་རང་ཨ་ནི་ཞེ་པོ་ཅིག་ད་ཕལ་ཆེར་སྡུག་པོ་ཞེ་པོ་རེ་མཐོང་གི་རེད་བསམ་བྱས་དངངས་སྐྲག་རུ་བྱུང་ནས། ཨ་ནི་ད་འདི་ལས་ད་སྡུག་པོ་འདི་འདྲས་མྱངས་བསྡད་པ་ལས་ད་སོ་སོ་མོ་སོ་སོ་བཟའ་མི་བཟའ་ཚང་དེ་བཞིན་སྤུ་གུ་བུ་ཕྲུག་ལས་ད་ག་ནང་བཞིན་སྡུག་པོ་ཡོང་གི་རེད་བསམ་བློ་འདི་འཁོར་ནས། ཨ་ནི་མི་ནས་ཡ་སློབ་གྲྭ་ནས་ཡོང་བྱས་ཨ་ནི་དེའི་དགོང་དག་དེ་ཡ་བུ་མོ་གཅིག་ཐར་དེ་བར་ད་ལྟ་ལྷ་སར་བསྡད་ཡོད་རེད། སྐལ་བཟང་དབྱངས་ཅན་ཟེར་ཨ་ནི་བྱས་དེ་བར་ད་ལྟ། གཞན་མ་གཏོགས་ཅིག་ནང་མི་ཚང་མ་ལོག་ད་ཁོ་རང་གི་དེའི་གཞན་དག་ཅིག་ལ་སྤར་མོ་ལ་བཏང་བྱས་སླེབས་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ཤོག་སེ་མར་ལན་བཏང་ཡོད། དེ་དགོང་དག་སླེབས་ཐུབ་མི་འདུག་ཨ། ད་དེ་ལྷག་པར་མ་གཏོགས་ཕྱིན་དེ་ཕྱིན་གང་ག་ལོ། ཨ་ལས་ཨ་ཅེ་དང་ཕྲུ་གུ་དེ་གས་བསད་ནས་ཁོ་རང་ཤི། འོ་དེ་འདྲས་བྱས་བྱས་ནས་བྱས་པ་རེད། ཤི་ས་དེ། ད་ལྟ་ཤ་སག་པ་ར་དེ་ཡ་ཀོང་ཏུང་ཟེར་ས་ཅིག་ཡོད་རེད། ཀོང་ཏུང་དེ་ཡ་གོ་ར་ཅིག་ཡོད་རེད། འོ་དེའི་ནང་ལོགས་ལ་ཡ་ད་ལྟ་ཁང་པ་དེ་བསྡད་ཡོད་རེད། ལས་འགུལ་ནང་ཧུར་བརྩོན་གྱིས་ཞུགས་རྒྱུའི་སེམས་ཤུགས་མེད་ལ། ལས་འགུལ་དེའི་ནང་འཐབ་འཛིང་བཏང་ཡུལ་ཡང་མ་ཡིན་པའི་ཡུལ་མི་སྤྱིར་བཏང་མང་པོ་ཞིག་ལ་ཡང་ཡུན་རིང་གི་ཟང་ཟིང་ནང་ཁོང་ཚོའི་འཚོ་བའི་ཡོང་སྒོ་མེད་པར་གྱུར་ཏེ། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་འཕྲད་ཡོད་པ་དང་། མི་རྒན་པ་རྣམས་འཚོ་ཐབས་ལས་ཀར་འགྲོ་ས་མེད་པའི་སྐབས། ཕྲུ་གུ་ཚོ་སློབ་གྲྭར་འགྲོ་ས་ནི་དེ་བས་ག་ནས་ཡོད། དེ་ཡང་འཇམ་ཕུན་ལགས་དང་ཚེ་དབང་བཀྲ་ཤིས་ལགས་གཉིས་ཀྱིས། ད་ལས་བྱེད་པ་དང་ཅིག་བཟོ་པ་ཨ་ནི་ལས་ཁུངས་ནང་ལ་ཡ་དེ་བི་ཡ་ཡིན་པ་དེ་འོ་ད་རེས་ཕོགས་སྐོར་ཆ་ཆེན་གྱི་མིན་ད་ཅིག་ཇག་པའི་འཐབ་རྩོད་བྱེད་པའི་སྒང་ལ་ཟླ་བ་གཅིག་གཉིས་འདྲ་མ་རག་ནས་གང་ལྟར་ཞུ་དགོས་ཡ་སྐོར་ཨ་ནི་རག་ཡོད་རེད་པ། ད་གྲོང་ཁྱེར་ནང་ལོགས་ཀྱི་ཨ་ནི་ད་མི་སེར་ཟེར་བ་ད་དེ་འདྲའི་ལས་ཁུངས་ད་འདྲ་མེད་པ་ཚོ་ཡིན་ན་ཨ་ནི་ལས་ཀ་འགྲོ་ས་མེད་པ་ཅིག་བྱས་ཡིན་ན་རྦད་དེ་ཨ་ནི་དེ་ད་ཞེ་དྲག་གི་བི་ཡ་ད། དེ་སྔོན་གྱི་འཚོ་བ་ཨ་ནི་ཏོག་ཙམ་སྐྱོ་པོ་ཡིན་པའི་སྒང་ལ་ལས་ཀ་འགྲོ་ས་མེད་དུས་ཙམ་པ་ནི་ཞེ་དྲག་གི་ད་སྐྱོ་པོ་ཆགས་འགྲོ་ཡ། འོ་ད་དེ་འདྲའི་དེ་ཡིན་ན་དེ་ཞེ་དྲག་མངོན་གསལ་དོད་པོ་ཡིན་ཆ། ལྷག་པར་དུ་ག་རེ་ཟེར་ན་ད་ཞིང་ཁུལ་འདི་དེ་བས་ཀྱང་ཨ་ནི་ཞེ་དྲག་གི་ནི་དེ་རེད་ད། སྐྱོ་པོ་ཆགས་འགྲོ། འོ་ད་སྐབས་དེ་དུས་ཙམ་པ་ཁོང་ཚོ་ང་ཚོ་ནི་ག་གེ་ཡོད་མ་རེད་པ། ད་སྐབས་དེ་དུས་ཙམ་པ་མང་པོ་ཆ་བཞག་པ་ཡིན་ན་ད་དོ་བ། རྒྱ་མིའི་གི་རྨོག་ལག་མང་པོ་ཟ་གི་རེད་ཡ། སྤུ་གུ་མང་ཆེ་གས་ཟ་ཡ་ཡོད་མ་རེད་པ། ང་ཚོས་ཟ་ནི་གཅིག་ནང་ནས་སྣུམ་ཟ་རྐུ་མ་དགོས། སྣུམ་གྱི་པགས་ཟ། སྣུམ་པགས་དང་མང་པོ་ཟ་མྱོང་། སྣུམ་རྗེན་པའི་པགས་རེད། དེ་དུས་ད་མིག་ཀུ་ད་ཆེ་ཞིམ་པོ་ཞེ་པོ་ཅིག་རེད་ད། མིག་ཀུ་ཆུ་བ་ཟ་ཡ་ཟ་ཆེ་རེད་ད་སྣུམ་པགས། ཨ་ནི་བྱིའུ་ཟ་ག་འགྲོ་རེད་ད། བྱིའུ་ཤ་ཟ་ག་ཚོད་ཟ་མེད་ཤི། དེ་བྱ་ཤ་བྱིའུ་ཤ་བྱིའུ་གི་ཤ་ལས་ཞིམ་མེད་ཟ་ད་ཆི། ད་ཡིན་ནའི་པི་པི་ཀུ་ཤ་གས་ཤ་མ་ཟ་ག་ཅིག་རེད། རིག་གནས་གསར་བརྗེའི་ལས་འགུལ་དེའི་ནང་མའོ་ཙེ་ཏུང་གིས་རྒྱ་ནག་གཞུང་གི་འགོ་ཁྲིད་ཚོའི་ལས་ཀའི་ནོར་འཁྲུལ་ལ་མི་མང་ནས་སྐྱོན་བརྗོད་བྱེད་པའི་ཐོབ་ཐང་དེ་སྔ་བྱུང་མྱོང་མེད་པ་ཞིག་སྤྲད་ཡོད་པ་མ་ཟད། དེ་རྗེས་ལས་འགུལ་དེའི་ནང་ཟང་ཟིང་གི་རྩོད་གླེང་དང་ཐ་ན་དྲག་པོའི་འཐབ་རྩོད་སོགས་ཀྱི་གནས་ཚུལ་མང་པོ་ཞིག་བྱུང་ཡོད་རུང་། མའོ་ཙེ་ཏུང་ཁོ་པ་རང་ཉིད་ལ་སྐྱོན་བརྗོད་དང་ཐ་ན་མ་འདོད་པའི་རྣམ་འགྱུར་ཟུར་ཙམ་དངོས་ཤུགས་བརྒྱུད་གསུམ་ནས་སྟོན་ས་མེད་པ་དང་། ལྷག་པར་དུ་1969་ལོ་ནས་བོད་ནང་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་གྱི་ཚོགས་པ་བཙུགས་པའི་ཉེས་མིང་སྣ་ཚོགས་བཀོད་དེ། བོད་མི་འབོར་ཆེན་ཞིག་སྲོག་ཐོག་བཏང་འགོ་ཚུགས་ཡོད། སྐབས་དེར་རྒྱ་ནག་གི་དུས་ཆེན་ཁག་དང་ཡང་ན་རྒྱ་ནག་གཞུང་གི་གལ་ཆེའི་ཚོགས་འདུ་ཁག་མ་འཚོགས་གོང་རྟག་ཏུ་ཡོངས་གྲགས་ཁྲིམས་གཅོད་ཚོགས་ཆེན་སྐོང་ཚོགས་བྱས་ཏེ། བོད་མི་མང་པོ་ཞིག་སྲོག་ཐོག་བཏང་གི་ཡོད་པའི་ནང་ནས། 1970་ཐམ་པའི་ལོར་ལྷ་སའི་ནང་ལོ་ན་བཅུ་གྲངས་ལས་མ་སོན་པའི་གཞོན་ནུ་ཁག་ཅིག་ལ་གསར་བརྗེའི་ངོ་རྒོལ་གྱི་ཚོགས་པ་བཙུགས་པའི་ཉེས་འཛུགས་བྱས་ཏེ་སྲོག་ཐོག་བཏང་ཡོད་པ་དེས། ལྷ་སའི་ནང་གི་མི་མང་ཆེ་བའི་ཡིད་ལ་སྐྱོ་སྣང་དང་དངངས་སྐྲག་གི་ཚོར་བ་ཡལ་ཐབས་མེད་པ་ཞིག་བཞག་ཡོད་པ་རེད། ཚེ་དབང་བཀྲ་ཤིས་ལགས་ནི་དེའི་སྐབས་སྲོག་ཐོག་བཏང་བའི་བསམ་ཕོའི་བུ་བར་དུ་གི་རྗེས་སུ་འབྲང་མཁན་ཕྲུ་གུ་ཞིག་ཡིན་པས་ཁོང་གིས། ད་བར་དུ་ཁོང་ཚོ་དེ་རེད། ད་དང་པོ་ཁོང་ཚོ་བའི་བསམ་ཕོ་དེ་ག་རེད་པ། དེ་ནས་ཁོང་ཚོ་ང་ཚོའི་གཞུང་ངོས་ལ་ཡ་ཚུར་སྤོས་ཡོང་བ་རེད། ད་ག་ཚོད་སྤོས་སོང་ད་ཕུད་དགོས་རེད་པ་ཁོང་ཚོ། དེ་ག་དེ་བར་དུ་ད་ང་ཚོ་ད་ཁོ་རང་ཡང་འདི་དེ་རྩེད་མོ་དང་དེ་དགའ་པོ་ཞེ་དྲག་རེད། ཁོ་ཚོས་ང་ཚོའི་གཞུང་གི་ད་ཕྲུ་གུ་ཆུང་ཆུང་དེ་གས་བར་དུ་མཉམ་པོ་ཞེ་དྲག་འགྲོ་མྱོང་། ཨ་ནི་དེ་བྱས་བྱས་བར་དུ་གི་ད་ལྟའི་འདི་ག་རེ་ཟ། མི་སྨིན་དྲུག་ད་ནི་ཞེ་དྲག་རྩེ་ཡ་ཡོད་ད། ང་ད་ལྟའི་གི་དངོས་གནས་ཁོ་རང་ཧང་སང་གི་ཡོད། མི་དངོས་གནས་ཅིག་ཁྱད་མཚར་ཅིག་ཡོད་རེད། མི་ཡག་པོ། ད་ང་ཕྲུ་གུ་དེ་ང་ཚོ་ཅིག་དོ་བ་ཁྲིད་མི་ནི་ཁོ་རང་ཐ་མག་འཐེན་གི་རེད། དེ་ནས་པོ་ལིང་གི་ད་ལྟའི་ཡི་གེ་འདི་ཅིག་ཡོད་པ། ད་ཞོ་ཡི་ཐག་ཡོད་པ། འོ་དེ་འདྲའི་ནང་ལ་ཡ། ཁོ་རང་བྱས་དེ་ནས་ཞོལ་པ་པཱ་ལགས་བྱས་ང་ཚོ་བུ་ཁ་ཤས་ཡི་གེ་ནང་རེད་རྟག་པར་འགྲོ་གི་རེད། དེ་ནི་ང་ཚོ་ཧ་གོ་གི་ཡོད། དེ་བྱེད་དུས་ཙམ་པ་མི་ཨ་ནི། དེ་ནས་འཇམ་དབྱངས་དོན་གྲུབ་ཡོད་ཁོང་ཚོའི་གྲས་འགྲོ་གི་རེད། དེ་བྱེད་དུས་ཙམ་པ་མི་ཁོང་ཚོའི་ཡི་གེ་ནང་ལ་ཡ་འདི་རེད། གསར་བརྗེ་ལོག་སྤྱོད་མི་སྣ་ཞིག་རེད། གང་བྱས་ཅིག་ཟིན་པ་རེད་ས། དེ་ནང་ལ་མང་པོ་ཅིག་ད་ང་ཚོ་ནི་གསར་བརྗེ་ལོག་སྤྱོད་མི་ཧ་གོ་མ་རེད། ད་ཕྲུ་གུ་ཕྲུ་གུ་རྐྱང་རེད་ཡ་སྙིང་རྗེ་ཁོང་ཚོ། ཉིན་གཅིག་ལ་ཡ་ང་མི་དེ། ར་སྐོར་གླིང་ག་ཡ་ང་ད་ཁྱི་ཕྲུག་འདི་འདྲས་ཉར་ཅིག་དགའ་པོ་ཞེ་པོ་ཡོད། ཁྱི་ཕྲུག་འདི་འདྲས་སྐྱེས་ཅིག་ར་སྐོར་གླིང་གའི་ནང་ལོགས་ལ་བསྡད་བསྡད་ཡོད། འོ་ད་དེ་དུས་མི་ན་ཅིག་འདི་བྱས་འཐབ་འཛིང་གཏོང་གི་ཡོད་རེད། མི་གཅིག་ས་ཡ་རེད། དེ་སྤོ་ལོ་གླིང་ག་ནང་ཚོགས་འདུ་ཞེ་པོ་ཚོགས་ཀྱི། ད་དེ་བ་ས་ག་ཆེན་པོ་ཡིན། འོ་བོ་དུ་ཁྲིད་ཡོང་གི། ང་བོ་དུ་མཐོང་ཟེར་བ་ངས་ཡར་ཅིག་བལྟས་པས་བོ་དུ་གིས་ཚུར་མིག་ར་བལྟས་སོང་། ད་ཅིག་ཁོ་རང་དེ་མཐོང་ས་ད་ཅིག་ཆགས་རེད་སྙིང་རྗེ། ད་ང་ནི་མི་ག་རེ་ཟེར་མི་མང་པོ་བསད་པ་རེད། དེ་ལས་བསད་པའི་ནང་ནས་ངོ་ཤེས་པ་བོ་དུ་གཅིག་པོ་རེད་ད། བོ་དུ་ངས་ད་དངོས་གནས་ང་ཚོ་སྤུན་གཞུང་གཅིག་པ་སོང་ཙང་ངས་ངོ་ཡག་པོ་ཞེ་དྲག་ཤེས་ཀྱི་ཡོད། བྱས་ཙང་སེམས་ཕངས་ན་ཞེ་པོ་བྱུང་སྐབས་དེ་དུས། སྐབས་དེར་གཞོན་ནུ་དེ་རྣམས་སྲོག་ཐོག་བཏང་བའི་ལས་འགན་སྤྲད་པའི་རྒྱ་མིའི་དམག་མིའི་ནང་བོད་མི་ཞིག་ཀྱང་ཡོད་ཅིང་། ཁོང་གིས་ཕྱིས་སུ་ངོ་སྤྲོད་བྱས་པར་གཞིགས་ན། ཉིན་དེའི་ཞོགས་པ་གཞོན་ནུ་དེ་རྣམས་བཙོན་ཁང་ནས་སྲོག་ཐོག་གི་ཁྲིམས་གཅོད་ཚོགས་ཆེན་ལ་མ་ཁྲིད་གོང་ནས། ཁོ་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་འབོད་ཚིག་བྱེད་སྲིད་པའི་འཇིགས་སྣང་གིས། ཁའི་ནང་རས་བརྒྱངས་པ་མ་ཟད། ལག་པའི་རྩིབས་རྣམས་བཅག་སྟེ། བསྡམས་བཀྱིགས་བྱས་པ་དང་། ལམ་བར་དུ་ཡུན་རིང་ཉེས་རྡུང་བཏང་བ་སོགས་ཀྱི་རྐྱེན་པས། གཞོན་སྐྱེས་དེ་དག་སྲོག་ཐོག་བཏང་སའི་ས་གནས་སུ་སླེབས་ཏེ། དོས་སྐྱེལ་རླངས་འཁོར་ནང་ནས་མར་བཏོན་པའི་སྐབས། ཁོ་ཚོའི་ནང་གི་གཞོན་ནུ་མང་ཆེ་བ་ཞིག་དྲན་མེད་དུ་བརྒྱལ་ཡོད་པ་དང་། མི་འགའ་ཞིག་ནི་དབུགས་ཀྱི་རྒྱུ་བ་ཆད་ཟིན་པའི་རོ་ལ་གྱུར་ཟིན་ཡོད་པ་རེད།